Welcome, welcome. Welcome, welcome. Welcome, welcome. Welcome to, yeah. ང་སེ་ཀེ་ཊི་རི་བྱ་ཆོག Welcome. Welcome to New York City. ཨའི། ད་ང་ཚོ་གཞིས་ཆགས་ཀྱི་ཧབ་གཞིས་ཆགས་པི་ཀ་ལེས་ད། དེ་མ་དང་པོ་པ་མོ་ང་ཡི་མོན་གོ་རི་ལན། ཡི་ལན་དེ་མེན་ནི། མོན་གོ་མོན་གོ་རི་ད་ཡ། ཧབ་མོན་གོ་རི། Shrimp. Prawns. Prawn. Oh, okay. Prawns ཟ་མེད། Prawns fried. Beef with potato. ཅང་། ང་ཡི་དེ་ཟ་ངན་གྲུ་གསུམ་ཡོང་། ཤ་ཤབ་ཏ། མདང་དགོང་ངེད་ཀྱིས་ཡ་སུད་སི་ནས་ཅ་ལག་རྔན་པ་རག་རྒྱུ་བཏོན་སོང་ཡ། ཨ་ཅེ་ཀུན་བཟང་བོའི་ཕྲེན་ཌི་གིས་རྔན་པ་བསྐུར་འདུག་ཨ། ཨ་ནི་བསྐུར་འདུག་ལབ་ན་ད་ཁྱེར་སླེབས་ཤག་ཨ་ནི་ཁོ་རང་ཨ་མ་གིས་ང་ལ་རྔན་པ་ཞིག་བསྐུར་ཤག་ཨ་ནི་མདང་དགོང་ཐེང་ཀིའུ་ལབ་ཡིན། ཨ་ནི་ཡང་སྒོ་ནས་ཡང་བསྐྱར་ཞིག་ཐེང་ཀིའུ་ལབ་ཡིན། ད་ད་ལྟ་ཡ་མདང་དགོང་ང་འདི་སྟོན་ཡ་དྲན་པ་བརྗེད་ཤག་ཨ་ཅེ་ཀུན་བཟང་ཡང་ང་ལ་བར་ཐ་ཌེ་གིཕ་ཡ། པའུ་ཆི་སྙིང་རྗེ་མོ་ཞིག་སྤྲད་ཤག་སྟེ། ཀི་ལི་ནིག་གི་ཅིག་ད་འདི་ནི་སྔོག་རྒྱུ་ཡིན་ད། དང་པོ་ཡག་པོ་བྱས་ནས་སྔོག་འདི་ནང་ལོགས་ལ་ཅ་ལག་དཔེ་མང་པོ་འདུག་སྤྱིར་བཏང་གི་གིཕ་ཊི་སྤྲད་ན་ཨེ་འདྲ་པེ་ཀེ་ཊི་འདི་སླེབས་ཀྱི་འདུག་ཅ་ལག་ཚང་མ་ག་ལབ་དགོས་རེད། ཕེ་སི་ཝ་ཤི་ཨ་ནི་སི་ཀྲབ་འདྲ་བོ་དང་ཡང་ཀི་རིམ་འདྲ་བོ་དང་ཨེ་འདྲ་མང་པོ་མཉམ་དུ་སླེབས་ཀྱི་འདུག་ཀོམ་བོ་འདྲ་བོ་བྱས་ནས། འོ་དེ་འདི་རེད། མི་ནི་པེག་འདྲ་བོ་ཡ། མི་ནི་པེག་ལབ་དགོས་རེད། ཊ་རའི་ཡལ་པེག་ལབ་དགོས་རེད། འོ་དེ་འདྲ་འདྲ་བོ། ཨ་ནི་འདི་ཀི་ལི་ནིག་གི་ཅིག་མ་རེད་ཤག་འདི་གཞན་པ་རེད་ཤག་འདི་ནང་ལོགས་ལ་སན་སི་ཀི་རིན་གཅིག་དང་ངས་ཡག་པོ་སྟོན། འདི་ད་ཊ་རའི་ཡལ་པེག་འདྲ་བོ་ཡིན་ས་རེད་དེ། དེ་ད་འདི་སན་སི་ཀི་རིན་རེད་ཤག་འདི་ཧེ་ལུ་རོ་ནིག་ད་ལྟ་ནའིཊ་ཀི་རིམ་ཡོད་ཨ། དེ་ཚོ་པིག་མེན་ཊེ་ཤན་ད་དེ་འདྲ་ཆེད་དུ། འོ་འདི་གཉིས་འདུག་གཞན་པ་གར་བཏང་། འདི་ཀི་ལི་ནིག་གི་ཅིག་པའུ་ཆི་འདི་ནང་ལོགས་ལ་ཅ་ལག་འདི་རང་རེད་དེ། ཀི་ལི་ནིག་རང་ག་ཞིག་འདི་སྙིང་རྗེ་མོ་ད། ཀྱུར་ཚ་ཁྲལ་འདི་འདི་རེད་ཤག་མོས་ཅུ་རའི་ཛིང་ལོ་ཤན། འདི་ལོ་ཤན་རེད་ཤག་འདི་སི་ཀྲབ་རེད་ཤག་ཕེ་སི་སི་ཀྲབ། འདི་ལི་ཀུའིཌ་ཕེ་སི་ཝ་ཤི། ཕེ་སི་ཝ་ཤི་བྲིས་མི་འདུག་ད་ང་རང་དང་བླངས་ཀློག་བསྡད་ཤག་འདི་ལི་ཀུའིཌ་ཕེ་ཤལ་སོབ་རེད་ཤག་མའིལ་ཌི། པེ་ཀིང་ག་འདྲ་སྙིང་རྗེ་མོ་འདུག་ཀྱུར་ཚ་འདུག་ཨ། འདི་ག་རེ། ཨ་ལེ། འདི་འདི་རེད་ཤག་ཨའི་ཀི་རིམ། All About Eyes རེད་ཤག་འདི་མིག་གི་ཅིག་ཡོད། ཨའི་ཀི་རིམ། ཨ་ནི་འདི་ཀྱུར་ཚ་ཞིག་འདུག་འདི་འདི་རེད་ཤག Moisture Surge, Moisture Surge, Auto Replenish Hydration. འདི་འདི་རེད་ཤག་ནམ་རྒྱུན་ཧའི་ཌེ་རེ་ཊིང་ཀི་རིམ་ཡོད། འོ་དེ་རེད་ཤག་མོས་ཅུ་རའི་ཛར། ཡང་ནང་ལོགས་ད་འདོད་ཅིག་འདུག་སྟེ། ཨ་མ་པའུ་ཆི་མང་དྲགས་འདུག་འདི་ག་རེ་ཅིག་ལྟ་གོ། འདི་འདི་རེད་ཤག Estee Lauder ལབ་ཅིག་ཡ་ཡ། འདི་ཡུ་རོབ་ཀྱི་བྷི་རེན་ཌི་རེད། འདི་ཡག་པོ། ཨ་མ་ལིབ་སི་ཊིག་ཀ་ལར་དམར་པོ་དམར་པོ་ཞིག་འདུག་ཀ་ལར་ཡོད་ཞིམ་ཉོ་ཞིག་འདུག་ད་དེང་སང་དམར་པོ་འདྲ་བོ་ཞེ་དྲག་བྱུག་ཡ་རག་གི་མི་འདུག་ཧ་འོ་ཡ། ལིབ་སི་ཊིག་སྐོར་ཞེ་དྲག་བྱུག་ཡ་རག་མི་མཚམས་མཚམས་མ་ཤི། ཉི་མ་རྒྱ་གར་ལ་ན་ལིབ་སི་ཊིག་ཞེ་པོ་བྱུག་པ་ཆགས་ཤག་བར་ཅིག་ལ་དམར་པོ་དང་ ཅིག་ཡོད་དེ་དམར་པོ་dark maroon འདྲ་བོ་ཞུ་དར་ས། འོ་དེ་འདི་ཞུ་ཆུར་དེ་ཡོད་སྙིང་རྗེ་མོ་འདུག་ད་ལིབ་སྟིག་ད་ཁྱེད་རང་འདི་ཨབ་ཌེཊ་ཆགས་མི་འདུག་ཨེ་གེ་སྟའོ་ལིབ་སྟིག་དེ་ཌི་ཛའིན་ཟིང་ཚ་བོ་ཞིག་འདུག་ཀ་ལར་གཏོང་ས་སྙིང་རྗེ་དྲགས། ཨ་ནི་འདི་རེད། མ་སི་ཀ་ར། ཉི་མ་ཉི་མ་ང་འདི་ཀམ་པ་ནི་རང་གི་འདི་བྷྲེན་ཌི་གི་འདི་བྱེད་མྱོང་། མ་སི་ཀ་ར་བེད་སྤྱོད་བྱེད་མྱོང་། ཡག་པོ་འདུག་འདི་དཔེ་ཡག་པོ་འདུག་འདི་རེད། eye pencil, gel eye pencil འདི་ཀམ་པ་ནི་འདི་རང་ག་ཅི་རེད། Okay. ནི། Thank you so much. བ་ཇེ་རྔན་པ་མང་པོ་རག་གི་འདུག་ད། རྔན་པ་མང་པོ་རག་གི་འདུག་ང་འདི་རུ་གོ་པེ་ཧོ་ཡ་ཡང་། ང་ཡ་རུ་ཊིན། ཞོགས་ཀས་ད་of course མི་ཚང་མ་བྱེད་ཀྱི་ར། ནའིཊ་གི་རུ་ཊིན་ཡོད། གདོང་པ་འཁྲུད་ནི་མོ་ཨིས་ཅུ་རའི་ཛར་བྱུག་བྱས་བྱོས་ར། རྟག་པ་མ་ཆད་པ་བྱེད་ཀྱི་ཡོད། ཡང་འོ་དེ་འདྲ་བྱེད་དགའ་བོ་ཡོད། གཞན་པ་ཡང་ང་ཨེ་འདྲ་ཅེ་འདི་མེད་ང་ལ། ག་ལབ་དགོས་རེད། ཕེ་ཤལ་བྱེད་ག་འགྲོ་བྱས་བྱོས། འོ་དེ་ད་ང་ཅེ་ལམ་གྱི་མེད། དངོས་གནས་བྱས་ན་ད་ལོ་ཆེན་པོ་ཆེ་རུ་ཆེ་རུ་འགྲོ་གི་ལོ་30་བརྒལ་ཚར་ན་ད་ཕེ་ཤལ་བྱེད་དགོས་རེད་ལབ་ཀྱི་འདུག་ཡིན་ནའི་ཨེ་འདྲ་ཅེ་ལི་མི་འདུག་ཕེ་ཤལ་བྱས་འགྲོ་ད་ལི་རྒྱ་གར་ལ་ཡི་ལི་མི་འདུག་ཅེ་ཡོད་ཀ་ལ་ཧ་གོ་ཆ་ཡི་འདུག་ད་དེ་ལུང་པ་ལ་ད་ཨ་ལི་ངེ་ལ་བོ་ཌི་མ་སཱཇ་འགྲོ་དེ་འདྲ་ཁོ་ར་ལ་པེ་ཤ་ཤི་མི་རེམ་འགྲོ་འདུག་ཕེ་ཤལ་ལ་པེ་ཤ་དེ་འདྲ་འགྲོ་སྤྲད་དགོས་ཐུག་ན་ད་ཞིའུ་འགྲོ་ཡ་རེད་ཤི། ཨ་ནི། དེ་ལ་ད་སོ་སོ་སོ་རེ་གུ་ལར་ཆ་ཅན་མ་ཉི་མ་རྟག་པར་རེ་ཞིག་ཌེ་ལི་རུ་ཊིན་གདོང་པ་མ་ཉལ་སྔོན་ནས་འཁྲུད། ཨ་ནི་མོ་ཨིས་ཅུ་རའི་ཛ་བྱེད། ཞག་རྩི་དེ་ཚོ་བྱུག་བྱེད་ན་ཡག་པོ་ར། ཡག་པོ་དང་ཡིན་གཅིག་མིན་གཅིག་འཁྲུད་ཡ་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་སན་སི་ཀི་རིན་འདྲ་བོ་བྱུག་གི་ཡོད་ན་ཞོགས་ཀས་of course མི་སུ་ནས་བྱུག་གི་ར། ད་སན་སི་ཀི་རིན་དང་ཞག་རྩི་དང་ཨ་ནི་ཕྱི་ལོགས་འགྲོ་ཨ་ནི་གདོང་པ་ཐལ་ལ་དང་དེ་འདྲ་སྦྱར་གི་ར། ཨ་ནི་དགོང་དག་མ་ཉལ་སྔོན་ནས་ཡིན་གཅིག་མིན་གཅིག་གདོང་པ་བཀྲུས་ནས་ཉལ་ད་ར། ཨ་ནི་འདི་ག་ལབ་དགོས་རེད། ཕེ་ཤལ་བྱེད་རྒྱུ་ལས་ལྷག་ཡག་པོ་ཡོད་རེད་བསམ་གི་འདུག་ཅིག་ཕུགས་རྒྱང་རིང་པོ་གི་ད་རི་ཛལ་ལ་ག་ལབ་དགོས་རེད་ད། མཐའ་མ་མཐའ་མ་ད་བོད་སྐད་གཙང་མ་རྒྱབ་ལ་ཡོད་ད། བོད་སྐད་གཙང་མ་ཊ་རའི་བྱེད་ཀྱི་ཡོད་ད། གྲུབ་འབྲས་འདི་ཨོ་སིང་ལངས། ཨ་ཅི་ག་ཅི་བར་ཐ་ཌེ་ཀེག་ཉོ་ཡིན་ད། འདི་ཡ་ཁྱེད་ཚོ་ཀློག་དང་ག་འདྲ་པྲོ་ནའུན་སི་བྱེད་དགོས་ལ་ཐུབ་ན་དཔེ་ཡིན། ཉི་མ་ཉི་མ་དང་པོ་ཧ་གོ་མ་ར་ཏོས་ལེས་ཇོས་ལ་ཞི་ཡ། ཨེ་འཇོག་འདུག་ཨ། རྗེས་ལ་ག་རེ་ཆགས་ཡ་དེ་ཕྲེན་ཆི་རེད་ད། ཀྲུ་ལེ་ཇོ་རེད་ད། ཀྲུ་ལེ་ཇོ། ཡ་ཡ། ད་ཟ་ཁང་འགྲོ་ཡ་རེད། ད་ང་ཚོ་ཌི་ནར་ཟ་ག་ད་ང་ཚོ་ཌི་ནར་ཟ་ག་ཟ་ཁང་འགྲོ་ཡ་རེད། ཨ་ནི་སྟོན་གོ་ཁ་སང་ང་བར་ཐ་ཌེ་ཊི་རིཊ་བྱེད་ས་ཐའེ་ཝན་ནིས་གི་ཟ་ཁང་ཞིག་ད་འོ་དེ་རང་འགྲོ་ཡ་རེད། ཨ་མ་པུ་སྐྱེ་ཚར། དེ་རིང་གནམ་གཤིས་ཡག་དྲགས། ཧའི་ནེག་ཅིག་དང་འདི་སོ་ཊར་འདི་གཅིག་པུ་གྱོན་ཡིན་པ་འགྲིག་གྲང་གི་མི་འདུག་ཡ། ཊེམ་པ་རེ་ཅར་སེལ་ཤི་ཡས་ག་ཚོད་འདུག་11་འདྲ་བོ་ཅིག་རེད་ཤག་ད་ལྟ་ལ་ཡིན་ད། གནམ་གཤིས་ཡོད་ཡག་པོ། དགུན་ཁ་ང་ཚོ་འདི་ན་སྐྱིད་པོ་ཞེ་པོ་ཡོད་ས་རེད། ཕོལ་གྱི་གནམ་གཤིས་ཅིག་ཡོད་ཡ། ད་ལྟ་ང་ཚོ་སྟོན་ཁ་ལ་ཡོད། སྟོན་ཁ་གི་གནམ་གཤིས་ཅིག་ཡོད། འོ་འདི་འདྲ་འདྲ་བོ་ཚོར་བ་རེད། གྲང་སིལ་སིལ་བྱས། ཡིན་ནའི་མ་འཁྱག་ཡ་ཅོ། ཨ་ནི་ད་འདི་ནི་ད་ལྟ་ལས་ཀ་ནི་སླེབས་ཚར་ཟིན། ཨ་ནི་ཀེག་འདི་ཉོས། ཀེག་ཉོས་ཚར་ཡིན། ད་དེ་ཟ་ཁང་འདི་ད་ཁ་ཚ་ལ་ཡོད་རེད། དེ་རྩ་ལ་རང་རེད། འདི་ད་རུ་ཁོ་འདི་ར་ལས་ཅོ། ཁ་ལ་ནི་རྒྱ་ར་རུ་ཁོ་འདི་ལས་ཅོ། བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། Happy birthday to you. Happy birthday, happy birthday. Yeah. Happy birthday. Happy birthday. Thank you, thank you. Mwah, thank you. Kante khal, peti khal. Happy birthday. Happy birthday. Mwah. Happy birthday. Oh my God, New Balance. ཁོ་གཉིས་ཀྱིས་འདི་ཕྱིར་ཀྲིག་ལྟར། ཁོ་གཉིས་ཀྱིས་ཀྲིག་དང་ཀྲིག New Balance ནང་བླུགས། Nice, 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 nice. PY བྲིས། Initial བྲིས་རེད། Thank you. Initial ཕྱི་ལོགས་མཇལ་ཡ་མ་རེད། Initial ཁོ་ཚོ་འོ་དེ་བྲིས་ཡོད་ཟེར་བ། ཉི་མ་གཞན་པ་དེ་འདི་འདྲ་འགྲོ། ཨོ་བ་ཅེ་ནང་ལོགས་ཆེ་དོ། ང་ག་ཅི་དོ་ན་ཆུང་མ་ཟོ་ཡོད་ཅེ་ཡོད་ཟེར་ཡོད། N ཡོད་ཡོད། N ལན་ཆེར། Thank you. Blue. ཨ་ཀེ་ཁོ་གཉིས་ཨ་མ་ལ། ཨ་མ་འདི་ན་པེ་ཤ་ག་ཚོད་བླུག་ཐུབ་ཡོད་ཧ་མོ། བེག་རྫིག་པོ་ཞུ་ཆི་ལ་ཤི། ཀེ་གི་འདི་ཐ་དེ་འདི་སྐོར་བ། པུ་ར་འདི་ཆ་ཤི། ཆ་འདི་སོབ་ད་ཡ། ཐ་ག་རེ་གདོང་ ཉོ་ཐོང་། ཁོ་ཚོ་ཡི་འདི་རི་བིན་འདྲ་བོ་གར་དོ། ཨ་ལེ། པ་ལ་སི་ཊིག་འདི། སོ་ལ་གདོང་ཉོ་ཐོང་དོ། ཨ་འདི་འདི་ཁོ་ཌི་ཛའིན་འདྲ་བོ་ཐོང་དོ། ཡིན་གྱི། མེང་གོ་ག་ཅི་འདི་རེད། འདི་མེང་གོ་མ་རེད། འདི་ཁོ་ཚོ་འདི་སི་པེ་ཤལ་ཀ་ལའུ་ཌི་ག་རེ་ཅིག་ལ་ཡིན། Good morning. ཞོགས་པ་བདེ་ལེགས། ད་དེ་རིང་2024ཡི་ཉི་མ་མཐའ་མ་དེ་རེད་ད། ང་ཚོ་New Year Eve ལ་ཡོད་འོང་དེ། 2024གི་ཨ་ནི་ཚེས་31ཉིན་མོ་རེད། ང་ནི་ལས་ཀ་འགྲོ་བསྡད་ཡོད། ངའི་རོགས་པ་ཚང་མ་ནི་དེ་རིང་དགོང་དག་པར་ཊི་བཏང་ཡ་རེད་ཤག་དེ་བ་ལ་ང་ལ་ཤོག་ཤོག་ཡོད་ལབ་ཟེར་ཡིན་ནའི་ང་ཆོག་ཅི་ཡོད་མ་རེད། ཁ་ལ་ང་སང་ཉིན་པའི་ལས་ཀ་འགྲོ་དགོས་རེད་བ། པར་ཊི་འགྲོ་བཏང་བྱས་ན་ཡང་མཚན་མཚན་ཁ་ལྷག་གི་འདུག་ཆུ་ལྷག་གི་འདུག་སྐར་མ་གཅིག་གོ་དེ་སྐད་ཚ་བོ་ཞིག་འདུག་ཨོ། ད་ཐང་གི་དེ་རྩ་ལ་མོ་ཊ་ཞིག་ཨོན་བྱས་ནས་བཞག་འདུག་འདི་སྐད་ཚ་བོ་འགྲོ་གི་རེད། ཨ་ནི་དེ་རིང་གའི་པི་ལན་མེད་ད། རོགས་པ་ཚང་མ་པར་ཊི་འགྲོ་ཡ་རེད་ཤག་ང་ནི་འགྲོ་ཐུབ་ས་མ་རེད་ལ་ཡིན། དགོང་དག་ལ་ཡིན། ག་ལ་ན། ལས་ཀ་བྱེད་ཉི་མ་གསུམ་པ། བཞི་པ། བཞི་པ་རེད། བཞི་པ་ཡིན་དུས་ད་ལྟ་ད་ཞོགས་ཀས་ད་ཕི་རེཤ་ཕྱིན་འགྲོ་ག་བྱེད་ཀྱི་འདུག་ཁ་ལ་གཉིད་ཁུག་བྱེད་རེད། གཟུགས་པོ་དེ་རི་ལེགས་ཆགས་བསྡད་ཡོད་ར། ལས་ཀ་ཚར་ཚར་བའི་རྗེས་ལ་ད་ང་ད་མིག་པུ་ར་ཐང་ཆད། གཉིད་བྲོ་ཡ། གཟུགས་པོ་པུ་ར་ཐང་ཆད། ཟུག་རྒྱབ་ཨེ་འདྲ་བྱེད་ཀྱི་འདུག་ཡ། ནི་འགྲོ་ཉོབ་ཟེར་འཛོམས་འཛོམས་འགྲོ་བྱེད་ནི། ང་ཡོང་ཐུབ་ས་མ་རེད། དགོང་དག་ལ་ཡིན་པ། སང་ཞོགས་ལས་ཀ་འགྲོ་དགོས་རེད། ཡང་ཞོགས་སྔ་པོ་ལངས་དགོས་རེད། ཨ་ནི་ངའི་གྲོགས་མོ་གིས་ག་བྱས་ཡིན་ལ། ང་ག་བྱས་མེད་ལ་ཡིན། ཨ་ནི། ད་ལས་ཀ་འགྲོ་བསྡད་ཡོད། ད་ད་ལྟ་དྲན་སོང་། ད་དེ་རིང་ཀི་ལིབ་ད་ལྟ་བརྙན་ཐུང་ཆུང་ཆུང་ཅིག་ལེན་དགོས་བསམ་སོང་། ཁ་ཅིག་ལ་ན་2024ཡི་ལ་ད་ཉི་མ་མཐའ་མ་དེ་རོ། འོང་འདི་ཨ་ནི་ཅིག་དྲན་གསོ་འདྲ་བོ་བྱེད་འདོད་མི་འདུག་ལས་ཀ་འདུག་ཟིན་འགྲོ་དེར་ད་དེ་རིང་ཁ་སང་ཤར་ཆར་པ་འདྲ་བོ་རྒྱག་བྱས་ཉི་མ་གསུམ་བཞི་གནམ་གཤིས་དཔེ་ཡག་པོ་བསྟན། གནམ་གཤིས་དེ་སྟོན་ཁ་འདྲ་བོ་བྱས་བྱས་འདི་གམ་གྲང་མོ་བཅས་མི་འདུག་དེ་རིང་གནམ་གཤིས་ཏིས་གྲང་རུ་འགྲོ་ཞེས་ནས་སྐྱིད་པོ་འདུག་ད་རིང་། ད་འདི་ནས་མར་འགྲོ་སྐོར་དང་ང་ཚོ་ལས་ཀ་འདི་ལ་ང་འདི་ད་ཚང་མ་གཉིད་དུ་ནང་ལ་ཉི་མ་རྟག་པར་མཐོང་བསྡད་བྱ། ཁ་ས་གང་གི་འདུག་སྙིང་རྗེ་དྲགས་མཐོང་གི་འདུག་འདི་ལ་ང་འདི། འདི་Queen's Library རེད། ང་ཚོ་ནང་རྩ་ལ་འདི་ཡག་པོ་ད་ལའི་བྷི་རི། དེ་རིང་གནམ་གཤིས་ཡག་པོ་ཡོད་དམ་མེད་དེ་ཉི་མ་ཤར་འདུག་ང་སྒེའུ་ཁུང་འདི་ཕྱོགས་ལ་ཡོད་རེད་བ། ཞོགས་ཀས་ཡར་ལངས་དུས་གལ་སྲིད་ཉི་མ་ཤར་རེ་གནམ་གཤིས་ཡག་པོ་དེ་འདྲ་བསྟན་པ་ཡིན་ན། ཨ་ནི་དཔེ་སྐྱིད་སེམས་པ་སྐྱིད་སེང་བྱེད། ཉི་མ་ཡོད་འདི་ཁ་ཐུག་ནང་ལོགས་སླེབས་འོང་ད་རུམ་ནང་ལོགས་ལ། དྲོད་ད་ཡོད་མ་རེད། ད་ཞོགས་སྔ་པོ་ཉི་མ་ཡོད་ལ་དྲོད་ད་ཡོད་མ་རེད། ད་ཞོགས་ཀས་ང་ཚོ་ལས་ཀ་རུ་འདུག་ཞོགས་ཀས་རུ་ཊིན་རྟག་པ་འདི་ག་རང་རེད། སློབ་གྲྭ་པོ་ཡོད་མ་རེད། འོན་ཏེ་ཡག་པོ་འདུག་སྟོང་སེང་འདྲ་བོ་རེད། གུང་སེང་ར་ཁོང་ཚོ། འདི་ལ་ང་འདི་རྔམ་སྐྲག་ཚ་བོ་འགྲོ་རྒྱུ་ཉི་མ་རྟག་པར་ཀྲོ་སི་བྱེད་འདུག་དེ་རིང་གྲང་སིལ་སིལ་འདུག་ད་རླུང་བུ་འདི་ཚོ། སྣ་བུག་འདི་ཚོ་ཅིག་ཡ། གདོང་པ་འཁྱག་འཁྱག་ཡ་འགྲོ་ད་འདི་འགྲོ་ཆགས་ཀྱི་འདུག་ད། ཊེན་གྱི་ང་རང་འགྲོ་ཡི་ཟེར། ང་ལས་ལོང་མེད། ཊེན་གྱི་གང་ལྟར་རང་འགྲོ། ད་ཨེམ་ཊེན་འདུག་ཨེམ་ཊེན་སྐར་མ་2་སྟོན་གྱི་འདུག་སྐར་མ་2་ལ་ན་ལམ་སང་སླེབས། དེ་རིང་ཞོགས་ཞོགས་གར་ས་ཡིན་ལ་ད། སློབ་གྲྭ་དྲན་སོང་། སློབ་གྲྭ་གོ་པལ་པུར་སློབ་གྲྭ། བ་དམ་བ་དམ་བ་དམ་ད་དེ་ཡོ་ག་རེ། ཅ་ན་སེའུ་ཅི་ཡ། གྲོ་སྟོང་པ་ར་ཞོགས་ཞོགས་འདི་ཟ་ཡ་ཅོ། འོ་དེ་སྦ་ཁུག་ནང་བླུགས་ར་སློབ་གྲྭ་དྲན་ཅོ། ད་དེ་རིང་སྟོང་པ་རེད་ཤག་ཚང་མ། ཨོ་ཕིས་དེ་ཚོ་ཚང་མ་གུང་སེང་ཡིན་ས་རེད་ད། མི་མཐོང་ཡ་མི་འདུག་གཞན་འདི་ལམ་ཁ་དང་ལས་ཀ་འགྲོ་མཁན་དཔེ་མང་པོ་ཡོད། སྟོང་པ་སྟོང་རྐྱང་རེད་འདུག་ཨ་ནི་རྒྱ་གར་ལ་ད་New Year Eve ཆགས་ཚར་ལ། ཚང་མ་ལ་Happy New Year། ལོ་གསར་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ནད་ན་ཚ་མ་ཡོང་བ་ཤོག